རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རེད་ཟེར་སོང་བ་དང་། དེ་བཞག་དམིགས་བསལ་གྱི་གནས་ཚུལ་འགྲོ་བཞིན་པ་དེ་དག་འཛམ་གླིང་གི་ཆུ་ལམ་ཁག་ཆེ་ཧོར་མུ་ཛི་ལབ་ཡ་དེ་དང་འབྲེལ་བའི་ཐོག་ནས་རེད་ནོ་ལེ་རེད། དེ་ཡིན་ཙང་མ་ད་དེ་ཨ་མི་རི་ཀ་གིས་བཀག་སྡོམ་བྱེད་རྒྱུ་འགོ་བཙུགས་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་དེ་གང་འདྲ་ཟེར་ནས་བཀག་སྡོམ་བྱེད་རྒྱུ་ཡིན་མིན། སུ་སུ་བཀག་སྡོམ་བྱེད་རྒྱུ་ཡིན་མིན། དེ་ནས་དེ་བཀག་སྡོམ་བྱས་པ་ཡིན་ན་ད་ཤུགས་རྐྱེན་ཆེ་ཡོད་མེད། དེ་དང་འབྲེལ་བའི་གི་ནི་འཛམ་གླིང་རྒྱལ་ཁབ་ཕལ་ཆེ་བ་གིས་ཨ་མི་རི་ཀ་གི་བྱ་སྤྱོད་འདི་ལ་གང་འདྲ་ཟེར་ནས་ལྟ་གི་ཡོད་མེད། དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་13ཉིན་མོ་འདི་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་དེ་རྒྱ་དམིགས་བསལ་གྱི་གནས་ཚུལ་དོ་སྣང་བྱེད་ས་ཆགས་བསྡད་པ་དེ་འཛམ་གླིང་གི་ཆུ་ལམ་ཁག་ཆེ་ཧོར་མུ་ཛི་ལབ་ཡ་འདི་རེད་བསྡད་པ་དེ་འདྲ་ཅིག་རེད། དེ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་གིས་ད་ཡོངས་སུ་བཀག་སྡོམ་བྱེད་ཀྱི་ཟིན་ན་མི་འདུག་གང་ལྟར་དེ་འདྲ་གི་འགོ་བཙུགས་ཟིན་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་གནས་ཚུལ་དེ་སྔར་ལས་ཀྱང་ཨ་ནི་ཅིག་རྒྱབ་སྐྱོར་ཇེ་ཆེ་སོང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་ཨ་ནི་འཛམ་གླིང་གི་ཆུ་ལམ་ཁག་ཆེ་ཧོར་མུ་ཛི་ལབ་ཡ་དེ་ཨ་མི་རི་ཀ་གིས་བཀག་སྡོམ་བྱེད་རྒྱུ། ཡང་ན་འདི་གི་ཐོག་ལ་སྟངས་འཛིན་བྱེད་རྒྱུ་ཟེར་ཡོང་དུས་དོན་ངོ་མ་འདི་ག་རེ་ཅིག་ལ་གོ་གི་ཡོད་རེད་ཟེར། དེ་ཨ་མི་རི་ཀ་གིས་བཀག་སྡོམ་བྱེད་རྒྱུ་ཟེར་ཡོང་དུས་གང་འདྲ་ཟེར་ནས་བཀག་སྡོམ་བྱེད་རྒྱུ་ཟེར་ཡ་ཅིག་རེད་པ། ད་དེ་ཡི་ཤེས་དགོས་ཀྱི་དེ་གནད་འགག་འདྲ་ཅིག་རང་བཞིན་གྱིས་ཆགས་བསྡད་པ། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་འཛམ་གླིང་ནང་གནས་ཚུལ་ཐོན་པ་དེ་ལ་ལྟ་བ་ཡིན་ན་ཅིག་ལྟ་རྒྱུ་དང་ཉེན་རིན་ཆེན་པོ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་ཨ་མི་རི་ཀ་གིས་ཕ་ནང་ལ་སྟངས་འཛིན་བྱེད་རྒྱུ་ཡིན་ཟེར་དུས་ཙམ་པ་གཙོ་བོ་དེ་འདྲ་ཡིན་ན་ད་ཨི་རན་དང་འབྲེལ་བ་ཡོད་འཇོག་གི་དེ་ནས་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་འོ་ནི་བཀག་སྡོམ་བྱེད་ཟེར་གི་རེད་པ། གང་ལྟར་དེ་ཡིན་པ་ཤེས་བསྡད་ཀྱི་འདུག་དེ་ནས་དེ་དང་འབྲེལ་བ་མེད་པའི་གི་གྲུ་གཟིངས་དེ་ཚོ་ཡིན་ན་ཁོ་རང་ཚོ་བཀག་སྡོམ་མི་བྱེད་རྒྱུ། ད་གཏོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་ཏེ། མདོར་བསྡུས་པ་ཡིན་ན་ད་གཙོ་བོ་དེ་ཨི་རན་གྱི་མཚོ་ཐོག་གི་བདག་དབང་ཡང་ན་མཚོ་ཐོག་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་ཡོངས་སུ་བཀག་སྡོམ་བྱས་ནས་ཨ་ནི་ཁོ་རང་ཚོ་གི་ད་གཙོ་བོ་དེ་དཔལ་འབྱོར་དེ་ཉམས་རྒུད་གཏོང་རྒྱུ་ཟེར་གི་རེད་པ། ད་གང་ལྟར་དེ་ལ་ཆེད་དམིགས་ཀྱི་ཐོག་ནས་ཡིན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་དེ་རིང་ཨ་མི་རི་ཀ་གིས་ཆུ་ཚོད་10པ་ནས་འགོ་བཙུགས་ནས་ནི་ཁོ་རང་ཚོ་གི་ད་ཆི་ཟེར་གི་རེད་ཁོ་ཅིག་ཕ་ནས་གི་ཆུ་ལམ་དེ་བཀག་སྡོམ་བྱེད་རྒྱུ། སྟངས་འཛིན་བྱེད་རྒྱུ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་རེད་ནི་ལེ་རེད། དེ་ཙམ་མ་ཟད་པའི་གི་ཁོ་རང་ཚོ་གི་ད་ལྟ་མཚོ་འོག་ལ་ཨི་རན་གི་སྦས་པའི་གི་འབར་གས་དེ་ཚོ་ཡིན་ན་གཙང་སེལ་བྱེད་བཞིན་པ་ཟེར་གི་གཙང་བཟོ་བྱེད་བཞིན་པ་ཉེན་སེལ། ད་དེ་ཚོ་ཉེན་ཁ་མེད་པ་བཟོ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙང་མ་ད་འོ་ན་ཨ་ནི་ཅིག་ཨ་མི་རི་ཀ་གིས་ཕ་ནང་ལ་བཀག་སྡོམ་བྱེད་ཀྱི་ཡིན་ཟེར་ནས་ད་ལྟ་གི་འཛམ་གླིང་གི་གལ་ཆེ་གི་ཆུ་ལམ་དེ་འདི་བཤད་ཡོང་དུས་ཙམ་པ་གང་འདྲ་ཟེར་ནས་བཤད་རྒྱུ་རེད་ཟེར་དུས་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨི་རན་གྱི་ད་ཆི་ཟེར་གི་རེད་ཁོ་ཆུ་ལམ་དང་འབྲེལ། ཡང་ན་ཨི་རན་གྱི་ཚོང་ལམ་དང་འབྲེལ་བའི་གི་གྲུ་གཟིངས་འཛམ་གླིང་གི་ཅི་འདྲ་ཡིན་ན་ད་དེ་ཚོ་བཀག་རྒྱུ་ཟེར་གི་རེད་པ། བཀག་སྡོམ་བྱེད་རྒྱུ་གཙོ་བོ་དེ་ཆགས་བསྡད་པའི་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེའི་གི་ཐོག་ནས་བཤད་ཡོང་དུས་ག་འདྲ་བཤད་རྒྱུ་རེད་ཟེར་ཙམ་པ། དང་པོ་དེ་འདྲ་ཡིན་ན་དེ་འདྲའི་གི་ཆུ་ལམ་དང་འབྲེལ་བའི་གི་དེ་ནས་དེ་ཚོ་ཨ་ནི་ཅིག་ཕར་ཚུར་འགྲོ་སྐྱོད་རྒྱུ་དེ་ད་བཀག་སྡོམ་ཆེན་པོ་བྱེད་ཆོག་དེ་བཀག་སྡོམ་ཆེན་པོ་བྱེད་ཟེར་ཙམ་པ་ཨི་རན་གྱི་ཆུ་ལམ་དང་འགྲོ་རྒྱུ་ཙམ་མ་ཟད་པའི་གི་འཛམ་བུ་གླིང་གི་རྒྱལ་སྤྱི་གི་ཆུ་གི་ཐོག་ནས་འགྲོ་བ་ཡིན་ན་དེ་ཡིན་དུས་ཨ་ནི་ཅིག་ཆུ་ལམ་ལ་ཕར་ཚུར་འགྲོ་དུས་རྒྱུན་ལྡན་ཡིན་ན་ཤར་བསྐྱོད་བྱེད་ཐུབ་ཡ་དེ་ནང་ལ་ཅིག་སྒུག་དགོས་རྒྱུ་དང་ཅིག་བརྟག་དཔྱད་བྱེད་དགོས་ཡ་དེ་འདྲ་གང་ཡང་མེད་པ་ཤར་བསྐྱོད་བྱེད་ཐུབ་འོང་དུས་དུས་ཚོད་ཀྱི་ཆ་ནས་བཤད་ན་རེད། དེ་ནས་ཕར་ཏག་ཏག་སླེབས་ཐུབ་རྒྱུ་དང་དེ་འདྲ་གི་གནས་ཚུལ་མང་པོ་ཡོད་དུས་ད་དེ་འདྲ་བཀག་སྡོམ་བྱས་པ་ཡིན་ན་འདིའི་གི་ཨི་རན་དང་འབྲེལ་བ་མེད་པ་ཡིན་ན་ཀྱང་གང་ལྟར་བརྟག་དཔྱད་ཞིབ་འཇུག་བྱེད་རྒྱུ་དང་དེ་འདྲ་གི་བརྒྱུད་རིམ་མང་པོ་འདྲ་ཅིག་བཟོ་འོང་དུས། དེའི་གི་ནི་ཁོ་རང་ཚོ་འགྲོ་རྒྱུ་དེ་ཨ་ནི་ཅིག་དུས་ཚོད་ཀྱི་ཆ་ནས་རིང་རུ་འགྲོ་རྒྱུ་དང་ཕར་ཏག་ཏག་སླེབས་མི་ཐུབ་ཡ་དང་། དེ་བཞིན་གི་ཨ་ནི་ཅིག་བཀག་སྡོམ་བྱེད་ཀྱི་འགྲོ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས་འདིའི་གི་ཐོག་ནས་ཕར་ཚུར་འགྲུལ་བཞུད་བྱེད་ཡ་འདི་གི་ཐོག་ལ་ཨ་ནི་ཁོ་རང་ཚོ་གི་དམ་དྲག་ཆེན་པོ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་འདུག་ཆུ་ལམ་འདི་གི་ཐོག་ནས། དེ་གཉིས་པ་དེ་ཆི་རེད་ཟེར་ཙམ་པ་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་འཛམ་གླིང་གི་ད་ནུས་ཤུགས་ཙམ་མ་རེད་གི་ཆུ་ལམ་དེ་འདྲ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་ལྷག་པར་དུ་འཛམ་བུ་གླིང་གི་ཆི་ཟེར་གི་རེད་གོ། ཨོ་ད་ཅིག་ཐོན་སྐྱེད་ག་འདྲ་ཡིན་ན་དེ་ཚོ་ཕར་ཚུར་འོར་འདྲེན་བྱེད་ས་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་པ་ཤེས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་དེ་ཚོ་ཚང་མ་ལས་ཨ་ནི་རང་བཞིན་གི་ཆི་ཟེར་གི་རེད་གོ་ཅིག་དོག་པོ་འགྲོ་གི་ཡོད་པ། དོག་པོ་ཆི་འདྲ་འགྲོ་གི་ཡོད་རེད་ཟེར་ཙམ་པ་ད་གོང་དུ་ཞུས་པ་ནང་བཞིན་གི་རྒྱུན་ལྡན་འདྲ་ཡིན་ན་ཆུ་ཚོད་1ནང་ལོགས་ལས། ད་དཔེ་འདྲ་བཞག་ན་ཆུ་ཚོད་1ནང་ལོགས་ལ་ཕར་རྒྱང་ཐག་རིང་པོ་ལ་འགྲོ་ཐུབ་ཀྱི་ཡོད་ན་ད་ད་རེས་བཀག་སྡོམ་འདི་འདྲ་བྱས་པ་ཡིན་ན་དེའི་གི་བརྒྱུད་རིམ་མང་པོ་ཅིག་འགྲོ་དགོས་དུས་ད་ཆི་ཟེར་གི་རེད་བརྟག་དཔྱད་བྱེད་ཀྱི་འདུག་དེ་ནི་དུས་ཚོད་ཏག་ཏག་འགྲོ་མ་ཆུ་ཚོད་སྔོན་མ་1འགྲོ་ས་ལས་ད་ཆུ་ཚོད་3་4་ཡང་ན་5་དེ་འདྲའི་འགོར་འགྲོ་ཡག་གི་ད་ཉེན་ཁ་ཡོད་དུས་དེའི་གི་རང་བཞིན་གི་ཚོང་འབྲེལ་གི་ཐོག་ནས་ཨ་ནི་ཅིག་ཆི་ཟེར་གི་རེད་ཉེན་ཁ་ཆེན་པོ་ཡོང་རྒྱུ། ད་དུས་ཚོད་དེ་འདྲ་ཡིན་ན་ད་མེད་དུ་མི་རུང་བ་གི་ག་རེ་ཡིན་ན་ཐམས་ཅད་ཀྱི་རྩ་བ་འདྲ་ཡིན་ཟེར་དུས་ཚོད་སྟངས་འཛིན་མེད་སོང་ཡིན་ན་དེ་ནི་ཚང་མ་འཐུས་ཤོར་འགྲོ་རྒྱུ་གི་ཉེན་ཁ་ཆེན་པོ་རག་བསྡད་པའི་གི་དེ་གི་རྒྱུ་མཚན་གྱི་ཐོག་ནས་ཅིག་བཤད་བསྡད་པ། དེ་ནས་གཞན་པ་གཅིག་དེ་ཆི་རེད་ཟེར་ཙམ་པ་ད་ཕར་ཚུར་དེ་འདྲའི་འགྲོ་སྐྱོད་བྱེད་པའི་སྐོར་ཚོ་ལ་ཡིན་ན་ཚོང་འབྲེལ་གྱི་ཐོག་ནས་ཡིན་ན་རེད། དེ་ནས་དམིགས་བསལ་གྱི་ཅ་ལག་དེ་འདྲའི་ཕར་ཚུར་དང་གཏོང་རྒྱུ། ད་དེ་འདྲ་གི་ཐོག་ནས་ཡིན་ན་རེད། དེ་ནས་ཆི་ཟེར་དགོས་རེད། ཚད་གཞི་ངེས་ཅན་མ་གཏོགས་རྦད་དེ་ནམ་རྒྱུན་ནང་བཞིན་གྱི་ཕར་རང་དབང་གི་ཐོག་ནས་སྐྱོད་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་མེད་པ། དེ་ལ་ཨ་ནི་ཚད་གཞི་ངེས་ཅན་བཟོ་རྒྱུ་གི་གང་ལྟར་དེ་འདྲ་གི་ཨ་ནི་ཁོ་རང་ཚོ་གི་ད་ཆི་ཟེར་དགོས་ཀྱི། ཐོ་ལམ་བེད་སྤྱོད་གཏོང་ནས་ཕ་ནས་གི་ཆུ་ལམ་དེ་བཀག་སྡོམ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་པ་ཤེས་བསྡད་ཀྱི་འདུག་དེ་དང་མཉམ་དུ་ད་གཞན་པ་གཅིག་དེ་ཆི་རེད་ཟེར་ཙམ་པ་ཨ་ནི་ཀྱི་དཔལ་འབྱོར་གྱི་ཐོག་ནས་གནོན་ཤུགས་སྤྲད་རྒྱུ་ཟེར་ཡ་ཅིག་རེད་པ། ད་གང་ལྟར་དེ་འདྲ་གི་ཐོག་ནས་དཔེར་ན་ཆ་བཞག་ན་ད་འཛམ་གླིང་གི་ཆུ་ལམ་ཆེན་པོ་ཨ་ནི་ཀྱི་ཧོར་མུ་ཛི་ལབ་ཡ་འདི་གི་ཐོག་ནས་ཕར་ཚུར་འགྲོ་མཁན་གྱི་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་ད་ཀྱི་ཚོང་འབྲེལ་གྱི་གྲུ་གཟིངས་མང་པོ་ཡོད་དེ་དུས། ད་དེ་ཚོ་གི་ཐོག་ནས་ལྷག་པར་དུ་ཨི་རན་དང་འབྲེལ་བའི་གི་ད་གྲུ་གཟིངས་དེ་ཚོ་ཡིན་ན་འདི་ཚོ་གི་ཐོག་ལ་ཨ་ནི་ཁོ་རང་ཚོ་གི་ཆད་པ་རྒྱག་རྒྱུ་ཟེར་དུས་ཙམ་པ་ཨ་ནི་ཀྱི་སྒོ་ཁྲལ་རྒྱག་རྒྱུ། ད་སྔོན་མ་ཌོ་ནལ་ཊམ་བཤད་དེ་ཅི་དེ་ཆི་རེད་ཟེར་ན་ཨི་རན་དང་མཉམ་དུ་ཚོང་འབྲེལ་བྱེད་མཁན་གྱི་རྒྱལ་ཁབ་དེ་ཚོ་ལ་ཨ་མི་རི་ཀ་གི་སྒོ་ཁྲལ་རྒྱག་རྒྱུ་ཡིན་ཟེར་དེ་འདྲ་བཤད་ཡོང་གི་འདུག་འོ་དེ་ནང་བཞིན་གྱི་ད་རེས་ཀྱི་ཨ་ནི་ཀྱི་འདི་བཀག་སྡོམ་བྱེད་ཡ་ལ་དེ་བཞིན་གྱི་ད་ཁོ་རང་ཚོ་གི་ཀྱི་དཔལ་འབྱོར་གྱི་ཐོག་ནས་རྒྱལ་ཁབ་གཞན་པ་དེ་ཚོ་གནོན་ཤུགས་སྤྲད་ནས་ད་ཁ་ཤས་ཡིན་ན་དེ་ཨ་མི་རི་ཀ་གི་འདི་འདྲ་ཁ་གི་ལོག་པ་ཙམ་གི་ཨ་ནི་ཀྱི་མ་ཉན་པ་ཅིག་ཨི་རན་དང་མཉམ་དུ་ལས་དེ་ནས་ཀྱི་ཚོང་འབྲེལ་བྱེད་རྒྱུ་འགྲོ་དང་ཡང་མིན་ན་ཨི་རན་གི་ད་ཀྱི་གྲུ་ཚུགས་དང་དེ་བཞིན་ཁོ་རང་ཚོ་གི་ཆུ་ལམ་དེ་ཚོ་བེད་སྤྱོད་གཏོང་འགྲོ་ལས་ཆུ་ལམ་དེ་ཚོ་བེད་སྤྱོད་གཏོང་སོང་བ་ཡིན་ན་དེ་ནས་རང་བཞིན་ཁོ་རང་ཚོ་ལས་ཡོང་འབབ་ཆེན་པོ་ཡོད་བསྡད་པའི་གི་འབྲེལ་བ་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་ཡིན་དུས་དེའི་གི་ཨ་ནི་ཐད་ཀར་དང་ཐད་ཀར་མ་ཡིན་པ་གང་ལྟར་ཅིག་གི་ཐོག་ནས་རང་ལ་རོགས་སྐྱོར་རྒྱབ་སྐྱོར་རེ་འགྲོ་གི་ཡོད་ར། དེ་ཡིན་ཙང་མ་ད་དེ་འདྲས་མ་ཡོང་ཡ་ཆེད་དུ་དེ་ནས་ཆི་ཟེར་གི་རོགས་ཀྱི་ཁ་ལ་མ་ཉན་པ་ཡིན་ན་ད་དཔལ་འབྱོར་གི་ཐོག་ནས་དེ་ནས་གནོན་ཤུགས་སྤྲོད་རྒྱུ་དེ་འདྲས་གི་ཐོ་ལམ་གི་ཐོག་ནས་ཆུ་ལམ་འདི་བཀག་རྒྱུ་ཟེར་གི་རེད་པ། དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་གཞན་པ་གཅིག་དེ་ཆི་རེད་ཟེར་ཙམ་པ་གཞན་པ་གཅིག་དེ་ན་ཨ་ནི་ཀྱི་ད་གོང་དུ་ཞུས་པ་ནང་བཞིན་གི་འཛམ་བུ་གླིང་གི་ད་གྲུ་གཟིངས་དེ་ཚོ་ཅིག་ཆུ་ལམ་འདི་གི་ཐོག་ནས་ཕར་འགྲོ་ན་རེད། ཡང་ན་ཚུར་ཡོང་ན་རེད། ད་ག་འདྲ་ཅིག་བྱས་པ་ཡིན་ན་དེ་ཚོ་ཚང་མ་ཨ་ནི་ཀྱི་ཆི་ཟེར་གི་རོགས་ཀྱི་ཐོ་གཞུང་རང་བཞིན་ལྡན་པའི་གི་བརྟག་དཔྱད་ཞིབ་འཇུག་བྱས་ནས་ད་དཔེར་ན་ཆ་བཞག་ན་རྒྱལ་ཁབ་དང་རྒྱལ་ཁབ་རྒྱལ་ཁབ་གཅིག་ནང་ལོགས་ལ་ཡིན་ན་ཕར་ཚུར་འགྲོ་སྐོར་ཚུར་གཅིག་མངའ་སྡེ་དང་མངའ་སྡེ་དེ་འདྲ་ནང་ལོགས་ལ་ཡིན་ས་མཚམས་དེ་འདྲ་ནས་དེ་ནས་ཕར་ཚུར་བརྟག་དཔྱད་བྱས་ནས་ཡང་དེ་འདྲ་གི་ཡོད་བསྡད་པ་གི་དམག་མི་གི་ས་ཚིགས་དམིགས་བསལ་བརྟག་དཔྱད་བྱེད་མཁན་དེ་འདྲ་ཡོད་བསྡད་པ་གི་དེ་འདྲ་གི་ཡོད་རེད་བ། དེ་ཡིན་ཙང་མ་ད་དེ་ནང་བཞིན་གི་ཆུ་ལམ་འདི་གི་ཐོག་ནས་ཡིན་ན་དེ་འདྲ་གི་ས་ཚིགས་ལྟ་བུ་ས་ཚིགས་ལྟ་བུ་ཅིག་ཟེར་གི་རེད་བ། ད་ས་ཚིགས་ལབ་ན་འགྲིག་གི་མ་རེད། ད་ཆུ་གི་ཐོག་ལ་ཡིན་དུས་ཆུ་ཚིགས་ལབ་ན་འགྲིག་ཡོད་ཀྱི་རེད། ད་གང་ལྟར་དེ་འདྲ་གི་ཆུ་གི་ཐོག་ལ་བརྟག་དཔྱད་བྱེད་མཁན་དེ་འདྲ་གི་བཞག་ནས། དེ་ནས་གྲུ་གཟིངས་དེ་ཚོ་ཕར་འགྲོ་མཁན་ཡིན་ན་རེད། ཚུར་འོང་མཁན་ཡིན་ན་རེད། དེ་ཚོ་ཚང་མ་ཨ་ནི་ཀྱི་ཆི་ཟེར་གི་རོགས་ཀྱི་ཞིབ་འཇུག་བརྒྱུད་རིམ་ཅིག་གི་ཐོག་ནས་མ་གཏོགས་འགྲོ་རྒྱུ་མེད་པའི་གི་གང་ལྟར་དེ་འདྲ་གི་བཤད་ཡོང་དུས་དེའི་གི་བཤད་ཡོང་ནས་རང་བཞིན་གྱི་བཀག་སྡོམ་ཆེན་པོ་ཅིག་ཆགས་འགྲོ་ཡོད་པ། རྒྱུ་མཚན་དེ་ད་ཕར་འགྲོ་མཁན་ཡིན་ན་ཕར་ག་བ་འགྲོ་ཡ་རེད་འདུག་ཟེར་ཡ་གི་འདི་གི་ཐོག་ནས་བརྟག་དཔྱད་ཞིབ་འཇུག་བྱས། ཚུར་ཡོང་བ་ཡིན་ན་ག་ནས་སླེབས་འདུག་དེ་ཨི་རན་ནས་སླེབས་འདུག་དང་མིན་ན་ཨི་རན་ནས་སླེབས་པ་ཡིན་ན་བཀག་སྡོམ་བྱས་ནས་ཕར་གཏོང་རྒྱག་པ་གཏོང་རོགས་མ་བྱས་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་པ། ཡང་མིན་ན་ཆད་པ་ཆེན་པོ་རྒྱག་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་པའི་གི་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་ད་གཞན་པ་དེ་ཆི་རེད་ཟེར་ཙམ་པ། གཞན་པ་དེ་འདྲ་ཡིན་ན་ད་རྡོག་རྡོག་བཤད་པ་ཡིན་ན་ཨ་མི་རི་ཀ་གི་འདི་འདྲ་བཀག་སྡོམ་བྱེད་རྒྱུ་དེ་གཙོ་བོ་དེ་ད་ཨི་རན་གི་གྲུ་ཚུགས་ཡོད་དོ་ཅོག་མ་ཟད་པའི་གི་ཨི་རན་གི་མཚོ་ཁུག་ཡོད་དོ་ཅོག་མཚོ་ཁུག་ཟེར་དུས་ཙམ་པ་ཁོ་རང་ཚོ་གི་ཨ་ནི་ཀྱི་བདག་དབང་དང་འབྲེལ་བའི་གི་མཚོ་གི་ཁ་སྒང་དེ་ཚོ་ད་ཕར་ཚུར་འཛམ་གླིང་གི་ཆི་ཟེར་གི་རོགས་ཀྱི་གྲུ་གཟིངས་དེ་ཚོ་འགྲོ་ས་གི་ཆུ་ལམ་ཡོད་རེད་བ། ད་དེ་བཤད་བསྡད་གི་ཡོད་རེད། དེ་ཡོངས་སུ་རྫོགས་པ་བྱས། དེ་ནས་དེ་ཙམ་མ་ཟད་པའི་གི་ད་ལྟ་ཨ་ར་བན་གྷལ་ཕ་ལབ་ཡ། ད་འདི་གི་ཐོག་ལ་ཡོད་པའི་གི་ཨི་རན་ཁོ་རང་ཚོ་ཙམ་མ་ཟད་པའི་གི་ཁོ་རང་ཚོ་གི་ད་ལྟ་གི་མཚོ་ཕར་ཤན་གྷལ་ཕ་ལབ་ཡ་འདི་ཙམ་མ་ཟད་པའི་གི་ཨ་ར་བན་གྷལ་ཕ་ལབ་ཡ། ཨ་ར་བ་འདི་གི་མཚོ་ཁུག་ལ་ཡོད་པའི་གི་ཨི་རན་གི་ད་ལྟ་ཨི་རན་གི་དེ་ནང་ལ་གྲུ་ཚུགས་མང་པོ་དེ་འདྲ་ཡོད་ས་རེད། ཕར་ཚུར་འཛམ་གླིང་གི་ཆུ་གི་ཐོག་ནས་ཚོང་རྒྱག་ས་གི་གྲུ་ཚུགས་དེ་འདྲ། ད་གྲུ་གཟིངས་དེ་ཚོ་ཡིན་ན་རང་བཞིན་གྱི་འཛམ་གླིང་གི་ཚོང་བརྒྱབ་ས་དཔེ་ལྟེ་གནས་ཆེན་པོ་ཤུགས་ཆེན་པོ་ཆགས་བསྡད་ལ་མི་རེད། ད་འཛམ་བུ་གླིང་གི་དེ་འདྲ་ཡག་པོ་ད་ལྟ་ཆུ་ལམ་ཡོད་ས་དེ་ཚོ་ནི་དཔེ་མི་སྲིད་ཀྱི་རྒྱལ་ཁབ་དེ་ཚོ་ཡར་རྒྱས་མགྱོགས་པ་འགྲོ་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་རེད་མང་ཆེ་བ། དེ་ནི་འཛམ་བུ་གླིང་གི་འགྲོ་བ་མི་གི་སྲིད་པའི་དཔལ་ཡོན་དར་ས་ཐོག་མ་འདྲ་ཡིན་ན་ད་གཙང་པོ་གི་བརྒྱུད་ནས་ཡིན་ཟེར་བཤད་བསྡད་ཡོད་རེད་བ། དེ་ནི་རྩ་བ་ཆུ་ཟེར་རྒྱུ་དེ་དཔེ་མི་སྲིད་ཀྱི་ཆི་ཟེར་གི་རོགས་ཀྱི་གནད་འགག་ཆེན་པོ་ཅིག་འཛམ་བུ་གླིང་གི་འགྲོ་བ་མི་གི་ད་སྲིད་པའི་དཔལ་ཡོན་གྱི་ཐོག་ནས་བཤད་པ་ཡིན་ན་དེ་ད་ལྟ་ཡིན་ན་དེ་བཞིན་གྱི་ད་དཔལ་འབྱོར་དང་འབྲེལ་བའི་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་དུས། ད་དེ་ནང་ལ་ཡོད་པའི་གི་ཕར་ཤན་གྷལ་ཕ་ཙམ་མ་ཟད་པའི་གི་དེ་ནི་ཨ་ར་བན་གྷལ་ཕ་ལབ་ཡ་ད་དེ་གི་མཚོ་ཁུག་ལ་ཡོད་པའི་གི་ཨི་རན་གི་གྲུ་ཚུགས་དེ་ཚོ་ཁོ་རང་ཚོ་གི་ཚོང་བརྒྱབ་ས་དེ་ཚོ་ཡན་ཆད་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་བཀག་སྡོམ་བྱས་ནས་ད་དེ་ཚོ་མཉམ་དུ་ལས་འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་འབྲེལ་བ་བྱེད་མི་བཅུག་རྒྱུ། དེ་ནས་དེ་ནང་ལས་གྲུ་གཟིངས་དེ་ཚོ་འགྲོ་མི་བཅུག་རྒྱུ། ཚོང་རྒྱག་མི་བཅུག་རྒྱུ། བཀག་སྡོམ་བྱེད་རྒྱུ། ཆད་པ་རྒྱག་རྒྱུ། གནོན་ཤུགས་སྤྲད་རྒྱུ་ཟེར་ན་མི་འདུག་གང་ལྟར་ད་དེ་འདྲ་ཅིག་ཡིན་པའི་བཤད་བསྡད་དེ་ཡིན་ཙང་མ་གཏོགས་བསྡུས་པ་ཡིན་ན་ད་རེས་ཨ་མི་རི་ཀ་གི་ཆུ་ལམ་བཀག་རྒྱུ་ཟེར་ཡོང་དུས་ཙམ་པ་ད་རྣམ་པ་ཚོ་ཁ་ཤས་ཀྱིས་ཡང་ཚུར་འཛམ་བུ་གླིང་གི་ཚང་མ་ཅིག་གྲུ་གཟིངས་འགྲོ་རྒྱུ་དེ་ཚོ་བཀག་རྒྱུ་ཟེར་ནས་དེ་འདྲ་བཤད་ མི་འདུག་དེ་གཙོ་བོ་བཤད་རྒྱུ་དེ་ད་ཨི་རན་དང་ཁོ་རང་གི་བར་ལ་གཙོ་བོ་དམག་འཁྲུག་རྒྱག་དེ་དུས་དེ་ཨི་རན་གི་ཐོག་ལ་ད་གནོན་ཤུགས་སྤྲད་རྒྱུ། ཡང་ན་ཨི་རན་གི་དཔལ་འབྱོར་དེ་ནུས་མེད་གཏོང་རྒྱུ། དེ་གཏོང་བ་ཡིན་ན་ཨི་རན་གི་དམག་དཔུང་དེ་འདྲ་ཡིན་ན་ནུས་མེད་འགྲོ་རྒྱུ་རང་བཞིན་གྱི་ཆགས་བསྡད་པའི་བཤད་བསྡད་ལ་མི་རེད། དེ་ཡིན་ཙང་མ་ད་དེའི་གི་རྒྱུ་མཚན་གྱིས་ཨི་རན་དང་འབྲེལ་བའི་གི་ད་ཆུ་ལམ་གི་ཐོག་ནས་ཡིན་ན་རེད། གྲུ་གཟིངས་ཀྱི་ཡིན་ན་རེད། ཚོང་འབྲེལ་བབས་ཚུགས་ཐོག་ནས་ཡིན་ན་རེད། ག་རེ་ཡིན་ན་ད་དེ་ཚོ་ཚང་མ་དང་འབྲེལ་བ་དེ་ཨ་ནི་ཨ་མི་རི་ཀ་གི་ཡོངས་སུ་བཀག་པ། སྟངས་འཛིན་བྱེད་རྒྱུ་མི་གཏོང་རྒྱུ། བཀག་རྒྱག་རྒྱུ་ཟེར་གི་རེད་པ། གང་ལྟར་དེ་ཡིན་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙང་པ་ཨི་རན་དང་མ་ཡིན་པ་གི་ད་གྲུ་གཟིངས་དེ་ཚོ་ཡིན་ན་ཤར་གཏོང་བྱེད་རྒྱུ་ཡིན་པའི་གི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་བཀོད་ཡོད་པའི་གི་དེ་འདྲ་གི་ཡིན་དུས་དེ་ད་དབྱེ་བ་ཕྱེ་བ་ཡིན་ན་ཨི་རན་འབྲེལ་བ་དང་ཨི་རན་དང་མ་འབྲེལ་བ་ཟེར་གྱི་རེད་པ། ད་དེའི་གི་ཐོག་ནས་ནི་ཅིག་ཁོ་རང་ཚོ་གི་བཀག་སྡོམ་བྱེད་རྒྱུ་བྱེད་ལུགས་བྱེད་སྟངས་དེ་འདྲ་ཡིན་ན་བརྒྱུད་རིམ་དེ་འདྲ་གི་ཐོག་ནས་བྱེད་རྒྱུ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནི་ད་དེ་དང་འབྲེལ་བའི་གི་ཨ་ནི་ཆི་ཟེར་གི་རེད་གོ་ཅིག་འཛམ་བུ་གླིང་གི་འགོ་ཁྲིད་དེ་ཚོ་གི་བྱེད་སྟངས་གི་ལྟ་ཚུལ་གང་འདྲ་ཅིག་འདུག་དེ་ལ་སྐད་ཆ་ཅི་བཤད་ཡོད་རེད་ཟེར་ཙམ་པ། ཨ་མི་རི་ཀ་གི་ཡོད་ན་མེད་ན་གི་མཐུན་ཕྱོགས་རྒྱལ་ཁབ་གཙོས་པའི་གི་རྒྱལ་ཁབ་ཚོ་གི་ཡིན་ན་ད་རྒྱལ་ཁབ་མང་ཆེ་བ་གི་ཟེར་ན་ད་མི་འགྲིག་གི་མེད་དེ་བའི་གི་ཨ་མི་རི་ཀ་གི་ད་ཕ་ནང་ལ་ཆུ་ལམ་འགོག་རྒྱུ་འདི་དང་འབྲེལ་བའི་ཐོག་ནས་རྒྱབ་སྐྱོར་བྱེད་གི་མེད་པ། ད་མཐའ་གཅིག་ཏུ་གི་སྐྱོན་བརྗོད་ཆེན་པོ་བྱེད་གི་རྒྱབ་སྐྱོར་བྱེད་གི་མེད་པའི། ད་ཁ་ཤས་ཀྱིས་ཡིན་ན་ཨ་མི་རི་ཀ་ལ་ཐད་ཀར་ཅིག་བཤད་མི་ཕོད་པ་རྒྱུ་མཚན་དེ་ཁོ་རང་ཚོ་གི་ཡང་ཚོང་འབྲེལ་དུ་དེ་འདྲ་མང་པོ་བསྟན་དུས་ཅིག་ལོགས་ཀ་བྱས་པ་ཡིན་ན་དེ་ཌོ་ནལ་ཁྲོམ་དེ་ཁྲོམ་རེད་འདུག་ཁོ་རང་ཁ་ལ་མ་ཉན་དེ་འདྲ་རེད་སོང་བ་ཡིན་ན་དེ་ལམ་སང་རྦད་དེ་རྒྱལ་ཁབ་ཆུང་ཆུང་དེ་ཚོ་ཡིན་ན་བརྙས་བཅོས་བྱས་ནས། ད་ཁོ་རྦད་དེ་དེ་འདྲ་བྱེད་གི་མི་འདུག་ད་ཁོ་རང་གི་བསམ་བློ་ནང་ལོགས་ལ་ཡིན་ན་མི་ཡིན་ན་ད་ཁོ་རང་མ་གཏོགས་མེད་པ་འདྲ་ཅིག་དེ་ནས་རྒྱལ་ཁབ་ཡིན་ན་ཨ་མི་རི་ཀ་མ་གཏོགས་མེད་པ་འདྲ་ཅིག་ད་ག་རེ་ཡིན་ན་ཨ་མི་རི་ཀ་རེད་མ་གཏོགས་པའི་གི་དེ་ནས་གཞན་པ་ཅིག་སྲིད་ཇུས་མེད་པ་འདྲ་ཅིག་དེ་འདྲའི་གི་དཔེ་མི་སྲིད་གི་ཅི་ཟེར་གི་རུང་ཁས་བླངས་དྲང་མོ་ཅིག་ཁུར་ནས་དེ་འདྲ་བྱས་བསྡད་གི་འདུག་བ། དེ་མཚོན་པ་རྒྱལ་ཁབ་མང་པོ་ཞིག་སྙིང་རྗེ་ཨ་ནི་ཅིག་དངོས་ཡོད་གནས་སྟངས་ག་འདྲ་ཡིན་པ་ཡིན་ན་ཀྱང་དེ་ཚོ་ཅིག་ཤེས་མ་ཕོད་པ། དེ་ནས་ཅིག་ཁུ་སིམ་སིམ་འདུག་དགོས་ཡག་གི་གནད་དོན་རང་བཞིན་གྱི་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ཤེས་པའི་ཆ་ནས་བཤད་ན་འཛམ་བུ་གླིང་གི་དཔལ་འབྱོར་ཡར་ཐོན་དང་རྒྱལ་ཁབ་མངའ་ཐང་ཆེན་པོ་རྒྱལ་ཁབ་ཟེར་རྒྱུ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་འཛམ་བུ་གླིང་སྤྱི་ཡོངས་ལ་ལྟ་ནས་ཕར། ད་ནི་ཅི་ཟེར་གི་རུ་གི་ཅིག་ཉམ་ཆུང་མཐའ་ནས་བྱུང་བཙན་པོ་གནའ་ནས་ནོན་ཟེར་རྒྱུ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ལེ་རེད་བ། ཡིན་པ་ཡིན་ན་ད་ལྟ་གི་གནས་ཚུལ་དེ་དེ་ནང་བཞིན་ཅིག་འགྲོ་གི་མེད་པ། གནད་དོན་དེ་མགོ་རྟིང་ལོག་འབྱུང་ར་ཅིག་རང་བཞིན་ཆགས་འགྲོ་བའི་གི་དེ་འདྲའི་གི་གནད་དོན་ཅིག་རེད་བསྡད་པ། ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནོ། དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཅི་ཟེར་གི་རུ་གི་ཅིག་ཆུ་ལམ་བཀག་སྡོམ་འདི་དང་འབྲེལ་བའི་ཐོག་ནས་དབྱིན་ཇི་རྒྱལ་ཁབ་དང་ཨོ་སི་ཁྲུ་ལི་ཡ་རྒྱལ་ཁབ་དེ་ཚོ་ཡིན་ན་ཨ་མི་རི་ཀ་གི་ཧ་ཅང་གི་ད་ཅིག་ཐག་ཉེ་བོ། ལྷག་པར་དུ་དབྱིན་ཇི་རྒྱལ་ཁབ་དེ་ཚོ་ཡིན་ན་ད་ཨ་མི་རི་ཀ་གི་ལོ་རྒྱུས་ནང་ལྟ་བ་ཡིན་ན་ཅིག་ད་ལྟ་ཡིན་ན་རེད། ཅི་ཟེར་གི་རུ་ཅིག་ད་མཐུན་ཕྱོགས་རྒྱལ་ཁབ་ཡོད་ན་མེད་ན་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཡོད་དེ་ལ་རེད། ཡིན་པ་ཡིན་ན་ཨི་རན་གི་དམག་འཁྲུག་བྱུང་ནས་བཟུང་ཁོ་གཉིས་བར་གི་ཧ་ཅང་གི་འགལ་ཟླ་ད་གྲང་མོ་སོང་བའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་རྒྱལ་ཁབ་དེ་གཉིས་ཀྱིས་ཡིན་ན་ད་རེས་ཀྱི་ཨ་མི་རི་ཀ་གི་ཆུ་ལམ་འགོག་རྒྱུ་བྱ་སྤྱོད་འདི་ལ་རྒྱབ་སྐྱོར་བྱས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ཨ་ནི་སི་པན་རྒྱལ་ཁབ་ཡིན་ན་ད་སི་པན་གྱིས་ཡིན་ན་ཨ་མི་རི་ཀ་གི་དམག་འཁྲུག་འདི་ལ་ད་ཕལ་ཆེར་འཛམ་གླིང་ནང་རྒྱལ་ཁབ་ཐོག་མ་ཅིག་ཡིན་གྱི་རེད། ཐད་ཀར་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཅིག་དམག་འཁྲུག་ལ་སྐྱོན་བརྗོད་དང་ཨ་མི་རི་ཀ་ལ་སྐྱོན་བརྗོད་ཧ་ལས་པ་གི་ཆེན་པོ་ཞིག་ཡིན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལ་རེད། མ་ཟད་པའི་གི་ཁོང་ཚོ་གི་བར་སྣང་ཁམས་དེ་ཨ་མི་རི་ཀ་གི་གནམ་གྲུ་དེ་ཚོ་བེད་སྤྱོད་གཏོང་མི་ཆོག་ཡོད་རྦད་དེ་བཀག་སྡོམ་བྱས་པའི་གི་དེ་འདྲའི་གི་གནས་ཚུལ་ཡོད་དེ་ལ་རེད། དེ་ཡིན་ཙང་པ་སི་པན་རྒྱལ་ཁབ་ཀྱི་ཡིན་ན་ད་རེས་ཀྱི་གནད་དོན་འདི་འདྲ་ཡིན་ན་རྦད་དེ་ཅི་ཟེར་གི་རེད་གོ་ཅིག་ད་གནས་ལུགས་རྒྱུ་མཚན་མེད་པའི་གི་བྱ་སྤྱོད་ངན་པ་ཅིག་མ་གཏོགས་གང་ཡང་མེད་ཚུལ་གི་དེ་འདྲའི་གི་སྐྱོན་བརྗོད་བྱས་པའི་གནས་ཚུལ་འདུག་དེ་བཞིན་གི་ཧྥ་རན་སི་གི་ཆ་མཚོན་པ་ཡིན་ན་ཨ་ནི་ཅིག་དེ་ལ་རྒྱབ་སྐྱོར་ཐད་ཀར་བྱེད་གི་མེད་ཟེར་ཡ་མེད་པ་མེད། ཡིན་པ་ཡིན་ན་ཀྱང་གང་ལྟར་ཀྱང་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངེས་པར་དུ་གྲོས་མོལ་གྱི་བརྒྱུད་ནས་ཅིག་སེལ་ཐབས་བྱེད་ཀྱི་རེད་ཟེར། འདི་ལབ་དུས་ཙམ་པ་ཨ་མི་རི་ཀ་གི་བྱེད་སྟངས་དེ་འགྲིག་གི་མེད་པ། རྒྱུ་མཚན་དེ་ཨ་མི་རི་ཀ་གི་བྱེད་སྟངས་དེ་གྲོས་མོལ་བརྒྱུད་ནས་མ་ཡིན་པ་བྱས་ཁོ་རང་ཚོ་གི་རང་འགུལ་ཐོག་ནས་ཕ་ནང་ལ་འགྲོ་ནས་དེ་ནས་གནོན་ཤུགས་སྤྲད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་ཡོང་དུས་དེ་འགྲིག་གི་མེད་ཚུལ། དེ་ཡིན་ཙམ་པ་ཐབས་ལམ་ཆི་ཟེར་གི་ཐབས་ལམ་དེ་ཆི་རེད་ཟེར་ན་ནི་ཅིག་གྲོས་མོལ་བརྒྱུད་ནས་བྱེད་དགོས་རྒྱུ་དེ་གནད་འགག་ཡིན་ཚུལ་ཁོ་རང་གིས་བཤད་ཡོད་པའི་དེ་འདྲའི་གནས་ཚུལ་འདུག་དེ་བཞིན་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་གི་ཡིན་ན་ཧ་ལས་པ་གི་ད་དེ་ལ་ཆི་ཟེར་གི་རེད་ཅིག་ད་ད་ལྟ་ཡིན་ན་ནི་ཅིག་བརྡབ་གསིག་ཧ་ཅང་གི་ཆེན་པོ་འགྲོ་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ད་ལྟ་གི་བྱ་སྤྱོད་འདི་འདྲ་ཅིག་ཨ་མི་རི་ཀ་གིས་སྤེལ་ཡོང་དུས་འདིའི་གི་མ་འོངས་པར་ད་ཅིག་འཛམ་གླིང་གི་ཚོང་དོན་དང་འབྲེལ་བའི་ཐོག་ནས་ཧ་ལས་པ་གི་ཉེན་ཁ་ཆེན་པོ་བཟོ་བྱུང་། ད་གང་ལྟར་དེ་འདྲ་གི་ཨ་ནི་ཅིག་སྐྱོན་བརྗོད་བྱས་པ་དང་མཉམ་དུ་དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཀྱི་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་སྐྱོན་བརྗོད་ཧ་ཅང་གི་ཆེན་པོ་དང་མཉམ་དུ་ལ་སྡིགས་ར་ཡང་བཏང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ལྷག་པར་དུ་ད་ལྟ་ཨེ་ཤི་ཡ་གི་རྒྱལ་ཁབ་དང་ཡུ་རོབ་རྒྱལ་ཁབ་དེ་འདྲ་ཡིན་ན་ཚོ་འདི་རིགས་ཀྱི་ཆུ་ལམ་འདི་འདྲ་ཡིན་ན་ད་ཧ་ལས་པ་གི་གནད་འགག་ཆེན་པོ་སྤྲང་མོ་ཅིག་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ། ད་ཚོང་དོན་ག་འདྲ་འདྲ་ཅིག་འབྲེལ་བ་ཡོད་པ་ཡིན་ན་དེ་ཚོ་ཚང་མ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནས་རང་བཞིན་གི་དེ་ཚོ་ཤོག་ལ་ད་ཤུགས་རྐྱེན་ཆེ་བ་སྤྲད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཆུ་ལམ་འདི་གི་ བཀག་པ་ཡིན་ན་ཤུགས་རྐྱེན་ཅིག་ཐེབས་རེད། ཤུགས་རྐྱེན་འདྲ་ཡིན་ན་ད་ཅིག་འཛམ་བུ་གླིང་གི་རྒྱལ་ཁབ་ད་འདི་འདྲ་གི་བརྒྱུད་རིམ་གི་ནང་ལ་བཀག་སྡོམ་མང་པོ་ཅིག་རིམ་པ་མང་པོ་འགྲོ་གི་དུས། དེའི་གི་རྒྱུན་ལྡན་མ་ཡིན་པ་གི་གནད་དོན་ཅིག་རང་བཞིན་ཆགས་འོང་དུས། འཛམ་བུ་གླིང་གི་རྒྱལ་ཁབ་ད་ཕལ་ཆེ་བ་ལ་ཅི་ཟེར་གི་རེད་གོ་ཅིག་འབྲེལ་བ་ཆགས་བསྡད་དུས་ཆུ་ལམ་དེ་དེའི་གི་རང་བཞིན་གི་བཀག་སྡོམ་ཆེན་པོ་ཅིག་ཆགས་བསྡད་པ། དེ་ཆུ་ལམ་འདི་འདྲ་ཡིན་ན་དེ་འཛམ་བུ་གླིང་ནང་གནད་འགག་ཆེ་ཤོས་གྲས་ཀྱི་ཆུ་ལམ་ཅིག་རེད། དེ་དེའི་གི་གཞན་པ་འགྲོ་ས་དང་དེ་འདྲ་གི་བསྡུ་རྒྱུ་མེད་པ། ཕི་ནང་ལས་ཀྱི་གནས་ཚུལ་ཆུང་ཆུང་འདྲ་ཅིག་སྡུག་ཅག་འདྲ་ཅིག་ད་དཀའ་ངལ་འདྲ་ཅིག་བྱུང་བ་ཡིན་ན་འདིའི་གི་ཧ་ལས་པ་གི་ཤུགས་རྐྱེན་ཆེན་པོ་འགྲོ་རྒྱུ། ད་དམག་འཁྲུག་འདི་འདྲ་གི་ཁྲོད་ནས་འཛམ་བུ་གླིང་སྤྱི་ཡོངས་ལ་ད་གང་འདྲ་ཅིག་ཆགས་སོང་། ཅིག་སྣུམ་གི་རིགས་ཡིན་ན་རེད། དེ་ནས་ཅི་ཟེར་གི་རེད་གོ་ཅིག་ལྷག་པར་དུ་སོ་ལམ་དེ་ཚོ་གི་མ་འདང་དཀའ་ངལ་འཕྲད་རྒྱུ་གི་ད་དེ་འདྲ་གི་གནས་ཚུལ་མང་པོ་བྱུང་བསྡད་པའི་གི་མི་རེད། དེ་ནས་གོང་འཕར་རྒྱུ་ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཡོད་བསྡད་པ། དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་མ་ད་དེ་མུ་མཐུད་ནས་འདི་འདྲ་ཅིག་ཆགས་སོང་བ་ཡིན་ན་ཆུ་ལམ་དེ་ཚོ་ལ་ཉེན་ཁ་ཇེ་ཆེ་འདྲ་ཅིག་རེད་སོང་བ་ཡིན་ན་ཆུ་ལམ་དེ་ཚོ་ནང་ལ་འགྲོ་དགོས་ན་རྗེས་ཕྱོགས་དེ་ནི་གོང་ཆེ་རུ་འགྲོ་རྒྱུ། རྒྱུ་མཚན་ཅི་རེད་ཟེར་ན་ཉེན་ཁ་ཡོད་པ་ཡིན་ན་ཉེན་ཁ་ཡོད་པ་ནང་བཞིན་གྱི་དེ་ལ་འགན་ལེན་བྱས་ནས་ལྟ་སྲུང་བྱས་ནས་ཤུགས་མང་བ་རྒྱག་དགོས་རེད་བ། དེ་ཡིན་ཙང་མ་དེ་འདྲ་གི་ལས་ཀ་ཤུགས་མང་བ་རྒྱག་དགོས། ལྟ་སྲུང་མང་བ་བྱེད་དགོས་ཡོད་ན་དེ་ལས་དཔག་པའི་གི་དེ་ནི་འགྲོ་ཉེན་གྱི་དུས་འཛིན་དེ་ཚོ་ཡིན་ན་ནི་གོང་ཆེ་བ་སྤར་ནས་གོང་རྒྱབ་རྒྱུ། ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད། དཔེར་ན་ཆ་བཞག་ན་མི་གཅིག་གིས་ལས་ཀ་ལས་ན་ལས་ཀ་ཤུགས་ཆེ་ཙམ་ལས་པ་ཡིན་ན་ཁོ་ལ་གླ་ཆ་མང་བ་སྤྲད་དགོས་རྒྱུ། དེ་ནས་ལས་ཀ་ཅིག་ཤུགས་ཆུང་ཙམ་ཡིན་ན་ཡང་གླ་ཆ་ཉུང་ཙམ་སྤྲད་དགོས་ཟེར། ད་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་དུས་དེའི་གི་རང་བཞིན་གྱི་ནི་ཅིག་ཚོང་འབྲེལ་གྱི་ད་ནུས་ཤུགས་ཀྱི་རིགས་ཙམ་མ་ཟད་པའི་གི་འཛམ་གླིང་གི་དངོས་ཟོག་དེ་འདྲ་གི་རིགས་ཡིན་ན་ཨ་ནི་ཅིག་གོང་འཕར་ཅིག་གི་དེ་འདྲ་གི་གནས་ཚུལ་ད་ཤུགས་རྐྱེན་ངན་པ་འོང་རྒྱུ་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཅིག་གོང་དུ་ཞུས་པ་ནང་བཞིན་ཨེ་ཤེ་ཡ་དང་ཡོ་རོབ་རྒྱལ་ཁབ་དེ་ཚོ་ལ་ཧ་ཅང་གི་འབྲེལ་བ་ཆེན་པོ་ཆགས་བསྡད་དུས་དེའི་གི་དཔེ་མི་སྲིད་ཀྱི་ཤུགས་རྐྱེན་ཆེན་པོ་ད་སྔར་ལས་སྡུག་ཙམ་ཅང་སྤྲད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པའི་དེ་འདྲ་གི་རེད་བསྡད་ཤག་ད་འོ་ན་འདི་ཅིག་གནད་དོན་དེ་ཨ་ནི་ཅིག་ཅི་ཟེར་གི་རེད། དེ་རིང་ཁ་སང་ར་གི་གནད་དོན་འདྲ་ཅིག་རེད། ཆུ་ལམ་བཀག་ནས་ཆུ་ལམ་དེ་བེད་སྤྱོད་གཏོང་ནས་ད་ཅིག་འཛམ་གླིང་དམག་ཕམ་པ་རྒྱབ་ཀྱི་གཏོང་ཅིག་སྟངས་འཛིན་བྱེད་ཟེར་ཡོད་རེད་བ། ད་རྩ་བ་ཉིད་ནས་མ་ཡིན་པ་དེ་ནི་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་ཕར་ཧ་ལས་པ་གི་མཐོང་རྒྱུ་ཡོད་པ། ལྷག་པར་དུ་དུས་རབས་ད་19ཚིགས་ཀྱི་འགོ་སྟོད་དེ་འདྲ་ཡིན་ན་དེ་ནི་གྲགས་ཆེ་བའི་གི་ནེ་ཕོ་ལོན་ལོག་ཡ་དེ་ཚོ་གི་ཡིན་ན་ཨ་ནི་ཅིག་དབྱིན་ཇི་གི་གྲུ་གཟིངས་དེ་ཚོ་ཆུ་ལམ་གི་ཐོག་ནས་བཀག་ནས་དཔེ་བཀག་སྡོམ་བྱས་ནས་ད་དེ་འདྲ་གི་གནས་ཚུལ་ཡོད་པ། དེ་བཞིན་གྱི་དབྱིན་ཇི་རྒྱལ་ཁབ་ཀྱི་ཡིན་ན་དེ་ནི་འཇར་མ་ནི་གི་དེ་ཚོ་བཀག་སྡོམ་བྱེད་རྒྱུ་ཆུ་ལམ་གི་ཐོག་ནས་དམག་ཆེན་དང་པོ་སྐོར་ཚུལ། དེ་ནི་ད་དུས་རབས་21པ་འདི་གི་ནང་ལོགས་ནས་ཆེས་གསར་ཤོས་དེ་འདྲ་ཡིན་ན་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་ནི་ར་ཤི་ཡ་གི་མཚོ་ནག་པོ་ཟེར་ཡ་འདི་གི་ཐོག་ནས་ཡུ་ཁུ་རེན་གྱི་ད་ཅི་ཟེར་གི་རེད་གོ་ཅིག་མཚོ་གྲུ་དེ་ཚོ་འགྲོ་ས་གི་ལམ་ཁ་ཡིན་ན་མང་ཆེ་བ་བཀག་ཚར་བ། གཙོ་བོ་དེ་འདྲ་ཡིན་ན་ད་འཛམ་གླིང་གི་འདི་དང་འབྲེལ་བའི་འབྲུ་རིགས་དེ་འདྲ་འབྲེལ་བའི་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་འདྲ་གི་འབྲུ་རིགས་དེ་ཚོ་བཀག་སྡོམ་བྱས་ཡོང་དུས་འཛམ་གླིང་ནང་ལོགས་ལ་ཨ་ནི་ཅིག་ཅི་ཟེར་རུ་རྒྱལ་ཁབ་མང་པོ་ནང་ལ་འབྲུ་རིགས་དེ་ཚོ་གོང་འཕར་བཅུག་གི་ཅིག་མ་འདང་བ་གི་གནས་ཚུལ་ཧ་ལམ་བྱུང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ནི་འདས་ཟིན་པའི་གི་ད་ལྟ་ནེ་ཕོ་ལེན་དེ་ཚོ་དང་ཨ་ནི་ཅིག་དབྱིན་ཇིའི་རྒྱལ་ཁབ་འཇར་མ་ནི་བཀག་ཚུལ་དང་དེ་ཚོ་གི་ཐོག་ལ་བལྟ་བ་ཡིན་ན་དེ་ཚོ་བཀག་ནས་རྦད་དེ་ད་ཅིག་མང་པོ་ཞིག་བཀག་འོང་དུས་དངོས་ཟོག་མང་པོ་ཞིག་འགྲོ་མ་ཐུབ། འགྲོ་མ་ཐུབ་དུས་མི་ལ་དགོས་མཁོ་གི་ཅི་ཟེར་གི་རུ་བཟའ་ཆས་དེ་ཚོ་མ་རག་དེ་ནི་མུ་གེ་མང་པོ་ཤི་རྒྱུ། དེ་ནི་དཔལ་འབྱོར་ཉམས་རྒུད་འགྲོ་རྒྱུ། དཔེ་མི་སྲིད་ཀྱི་གནད་དོན་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། ཕྱོགས་གཅིག་ནས་བཤད་ན་ད་ཕྱོགས་གཅིག་ནས་བཤད་ན་དེ་ཚོ་བཀག་ནས་དེ་ནི་འཇར་མ་ནི་དེ་ཚོ་ཡང་ཕམ་པ་རྒྱབ་རྒྱུར་གྱི་ཤུགས་རྐྱེན་ཐེབས་ཐུབ་རྒྱུ་དང་དེ་འདྲ་གི་གནས་ཚུལ་མང་པོ་ཡོད་རེད། ཡིན་པ་ཡིན་ནའི་སྤྱི་ཡོངས་ནས་བལྟ་བ་ཡིན་ན་དེ་རང་ཉིད་ཀྱི་ད་ཀྱི་ཉེན་ཁ་ཆེན་པོ་དེ་འདྲ་གི་རེད། གནས་དུས་དེ་ད་རེས་ཀྱི་འདི་བཀག་རྒྱུ་གི་ཡིན་ན་དེ་བཞིན་གྱི་ཅིག་ད་བཟའ་ཆས་དང་གང་འདྲའི་རིགས་ཀྱི་ཡིན་ན། དེ་ཚོ་ལ་ཨ་ནི་ཅིག་ཉེན་ཁ་ཆེན་པོ་ཡོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་ཀྱང་གཏོང་ནས་ཙམ་པ་ཤེས་རྒྱུ་རིགས་ཏན་ཏན་ཡོད་ས་འདུག་དེ་འདྲ་ཡིན་འདུག་ཅེས།